བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དྲུང་ལས་ཁུངས་ནས་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་འཕར་མ་དེ་བཞིན་ཕྱི་ཚེས་24ཉིན་འཚོགས་རྒྱུའི་ཚོགས་བརྡ་སྤྱི་འཐུས་རྣམ་པ་སོ་སོར་གནང་ཡོད་ཅིང་། འདི་ཚེས་22ཉིན་འདི་ག་རླུང་འཕྲིན་ཁང་ནས་ཁུངས་ལྡན་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། སྤྱི་འཐུས་21གིས་ཚོགས་དྲུང་ལས་ཁུངས་སུ་ད་རེས་གྲོས་ཚོགས་འཕར་མའི་ཐོག་ཚོགས་བཅར་ཞུ་ཐུབ་ཀྱི་མེད་པའི་དགོངས་ཞུ་ཕུལ་ཡོད་འདུག། དེར་བརྟེན་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་49པའི་ནང་གསེས་དང་པོའི་ནང་སྤྱི་འཐུས་ལྷན་ཚོགས་དང་དེའི་རྒྱུན་ལས་གཉིས་ཀར་སྤྱི་འཐུས་རྩ་འབོར་གྱི་གསུམ་ཆ་གཉིས་འཛོམས་ན་ཚོགས་གཙོ་ཚོགས་གཞོན་འོས་བསྡུ་བྱ་རྒྱུས་མཚོན་རང་རང་གི་ལས་དོན་བྱེད་ཆོག་པའི་དབང་ཆ་ཡོད། འོན་ཀྱང་སྤྱི་འཐུས་ཀྱི་རྩ་འབོར་དང་ངོ་ཡོད་ཆ་བགོས་རྩིས་འཁོར་སྐབས་འཕྲོ་བརླག་སྐར་ཆ་བརྩི་མ་དགོས་ཞེས་འཁོད་དོན་ལྟར། སྤྱི་འཐུས་ལྷན་ཚོགས་ཀྱི་རྩ་འབོར་ནི་སྤྱི་འཐུས་45ཡིན་ཅིང་། དེའི་གསུམ་ཆ་གཉིས་ནི་སྤྱི་འཐུས་30ཡིན་སྟབས། ད་རེས་སྤྱི་འཐུས་21དགོངས་ཞུའི་ཐོག་ཡུ་རོབ་ཀྱི་བདམས་ཐོན་སྤྱི་འཐུས་དབང་པོ་བཀྲས་མཐོང་ལ་ལས་འཁུར་དམ་འབུལ་ཞུས་མེད་པ་བཅས་བརྩིས་པ་ཡིན་ན་སྤྱི་འཐུས་22ཆགས་ཀྱི་ཡོད་པར་སོང་། དེ་འཕྲོས་ཚོགས་བཅར་ཞུ་མཁན་སྤྱི་འཐུས་23ལས་མེད་སྟབས། གོང་གི་བཅའ་ཁྲིམས་དགོངས་དོན་དགོས་ངེས་སྤྱི་འཐུས་30ལོན་གྱི་མེད་སྟབས། གྲོས་ཚོགས་འཕར་མ་དེ་ཚོགས་ཐུབ་ཐབས་མེད་པའི་གནས་སྟངས་ཆགས་ཡོད་པ་རེད། གནས་ཚུལ་འདི་དང་འབྲེལ་བའི་ཐོག་ནས་ཉིན་ཤས་སྔོན་ལ་འདི་ག་རླུང་འཕྲིན་ཁང་ནས་ཚོགས་དྲུང་ལས་ཁུངས་བརྒྱུད་སྤྱི་འཐུས་ཚོགས་གཞོན་དང་བཀའ་དྲུང་ཡིག་ཚང་བརྒྱུད་སྲིད་སྐྱོང་མཆོག་ལ། གལ་ཏེ་གྲོས་ཚོགས་འཕར་མ་ཚོགས་མ་ཐུབ་པ་ཡིན་ན་མ་འོངས་གནས་སྟངས་ཇི་ཆགས་སྐོར་ཡིག་ཐོག་དང་ཞལ་པར་ཐོག་བཀའ་འདྲི་ཞུས་ཀྱང་བཀའ་ལན་གང་ཡང་གནང་མ་བྱུང་། སྤྱི་འཐུས་ལྷན་ཚོགས་ཀྱིས་སྤྱི་ཟླ་3པའི་ཚེས་25ཉིན་ཆེས་མཐོའི་ཁྲིམས་ཞིབ་པ་གསུམ་སྡེབ་གཅིག་ལ་འཕོ་འགྱུར་བཏང་བའི་རྗེས་སུ། བདམས་ཐོན་སྤྱི་འཐུས་ཀྱི་བར་བརྒལ་ཚོགས་གཙོ་དང་དེ་ནས་ཚོགས་གཙོ་ཚོགས་གཞོན། སྲིད་སྐྱོང་། བཀའ་བློན་སོགས་ཀྱི་དམ་འབུལ་ཞུ་ཡུལ་མེད་པའི་གནས་སྟངས་ཆགས་ཡོད། འོན་ཀྱང་གྲོས་ཚོགས་འཕར་མའི་སྐབས་ཁྲིམས་ཞིབ་པ་གསར་པ་གསུམ་བསྐོ་གཞག་གནང་རྒྱུའི་ཆེད་དུ་ཁྲིམས་ཞིབ་པའི་འོས་མི་འདེམས་སྒྲུག་ཚོགས་ཆུང་དུ་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་ཟུར་པ་བྱ་དུར་བཟང་པོ་ལགས་དང་བཀའ་ཟུར་ཚེ་རིང་ཕུན་ཚོགས་ལགས། བཀའ་ཟུར་པད་མ་ཆོས་འབྱོར་ལགས་བཅས་སུ་བསྐོ་གཞག་གནང་ཡོད་ཀྱང་། འདི་ཚེས་22ཉིན་བོད་མིའི་སྒྲིག་འཛུགས་ཀྱི་དྲ་བརྙན་ལེ་ཚན་ནང་ཁྲིམས་ཞིབ་པའི་འོས་མི་འདེམས་སྒྲུག་ཚོགས་ཆུང་གི་ཚོགས་མི་བཀའ་ཟུར་ཚེ་རིང་ཕུན་ཚོགས་ལགས་ཀྱིས་ཚོགས་ཆུང་ལ་ཁྲིམས་ཞིབ་པའི་འོས་མི་རག་མེད་པའི་སྐོར་གསལ་བཤད་འདི་ལྟར་གནང་འདུག། ཁྲིམས་ཞིབ་པ་གཞན་གཉིས་ཀྱི་འོས་གཞི་དེ་དེ་རིང་ང་ཚོ་ད་རེས་མི་འགྲོ་ག་རེ་ཟེར་དགོས་རེད། འཚོལ་སྒྲུབ་བྱེད་དུས་དེ་ནས་ཐབས་ཤེས་བྱས་ཡིན་ཏེ། ཨ་ནི་རག་ཐུབ་མ་སོང་། དེ་ནི་དུས་ཚོད་ཆ་ནས་བྱས་ན་ཡང་ད་ལྟ་ནད་དེའི་རྐྱེན་པས་དུས་རག་ཐུང་ཐུང་རེད། དེ་འདྲའི་རྒྱུ་མཚན་དུ་ནི་ཨ་ནི་རག་ཐུབ་མ་སོང་། དེ་བྱེད་དུས་ཨ་ནི་ཁ་སང་ལྔ་པའི་གི་ད་ལྟ་14ཉིན་མོ་ལ་ང་ཚོ་ཚོགས་ཆུང་གི་ལས་བསྡོམས་སྙན་ཞུ་དེ་དེ་ནས་ད་ལྟ་འདི་ནམ་རྒྱུན་ནང་བཞིན་བྱས་ནས་ང་ཚོ་འབྲེལ་ཡོད་ཨ་ནི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་དེ་ནས་ཡར་ཕུལ་ཡོད། དགོངས་ཞུ་ཕུལ་མཁན་ཁོངས་ནས་སྤྱི་འཐུས་ཁག་ཅིག་གིས་དགོངས་ཞུ་ཕུལ་དགོས་པའི་རྒྱུ་མཚན་དང་འབྲེལ་བའི་སྐོར་འགྲེལ་བརྗོད་གནང་དོན་ལ། ང་རང་ཚོ་བཙན་བྱོལ་བོད་མིའི་གི་ཨ་ནི་སྒྲིག་འཛུགས་ཀྱི་ཁྲིམས་ཡིན་ནའི་འདྲ་འདུག། ད་ག་ནང་བཞིན་པའི་ཡུལ་ཁྲིམས་ཡིན་ནའི་འདྲ་འདུག། ག་འདྲ་ཞིག་ལ་ཡིན་པ་ཡིན་ན་ཡང་ཁྲིམས་འགལ་གྱི་ལས་དོན་གྱི་ཐོག་ལ་ཡ་ད་ཆ་ཤས་ནམ་ཡང་མཉམ་ཞུགས་བྱེད་ཡ་མེད་པའི་གི་ང་རང་གི་དེ་སྔའི་དམ་བཅའ་བརྟན་པོ་ཡོད་ལ། མ་འོངས་པ་ལ་ཡིན་པ་ཡིན་ན་ཡང་དངོས་གནས་དྲང་གནས་དེ་འདྲའི་གི་གནད་དོན་ཅིག་ཆགས་ཡོང་དུས་ཙམ་ན་ག་དུས་ཡིན་ནའི་མཉམ་ཞུགས་བྱེད་ཐུབ་ཡ་མེད་པ་ཞིག་གནས་ཚུལ་ཆགས་འགྲོ་གི་འདུག། དེ་འདྲ་ཡིན་དུས་ཙམ་ད་རེས་དགོངས་པ་ཞུ་ཡ་དེ་གཙོ་བོ་དེ་གཉིས་ཐོག་ནས་བྱས་བྱས་ནས་ད་རེས་བཅར་མ་ཐུབ་ཐུབ་ཟིན་ཞུ་ཡ་ཡིན། སྤྱི་འཐུས་ཀྱི་རྒྱུན་ལས་ཀྱི་གྲུབ་ཆ་ཚང་བ་གང་ཞིག་ལ་ཨ་ནི་སྤྱི་འཐུས་ཚོགས་གཙོ་ཡོད་མ་རེད། དེ་འདྲ་ཡིན་ཙང་ཨ་ནི་སྤྱི་འཐུས་རྒྱུན་ལས་ཀྱི་ཐོག་ནས་ད་ལྟ་འདུག་སེ་བྱས་ཚོགས་གཙོ་བཏང་ཡ་འདི་སྒྲིག་གཞི་དང་འགལ་བསྡད་ཀྱི་འདུག། རྒྱུ་མཚན་གཅིག་འདི་རེད། རྒྱུ་མཚན་གཉིས་པ་འདི་ད་ཚང་མས་མཁྱེན་གྱི་རེད། བཅའ་ཁྲིམས་དོན་ཚན་41དགོངས་དོན་ཐོག་ནས་གང་ལྟར་འགལ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་རྒྱུ་མཚན་འདི་གཉིས་ཀྱི་ཐོག་ནས་གཅིག་བྱས་ན་ད་ག་ནང་བཞིན་ད་ལྟ་ཧི་མ་ཅལ་མངའ་སྡེའི་ནང་ལོགས་ལ་ཨ་ནི་དེ་དམིགས་བསལ་གྱི་ཀང་ར་ནང་ལོགས་ལ་ད་ལྟ་ད་ཁྲིམས་ཡིག་གི་དོན་ཚན་ད་144གི་ཐོག་ནས་མི་ལྔ་ལྷག་འདུ་འཛོམས་བྱས་ཆོག་མེད་ཟེར་གྱི་ཡོད་རེད། དེ་འདྲ་ཡིན་ད་རྒྱུ་མཚན་འདི་ཚོ་ལ་བརྟེན་བྱས་ནས་ད་རིང་གི་ཨ་ནི་ཚོགས་འདུ་འཕར་མ་འདི་ལ་ཨ་ནི་ཚོགས་བཅར་ཞུ་ཐུབ་ཀྱི་མི་འདུག་ཟེར་གྱི་འདུག་ཟེར་ཏེ་ངས་ཡི་གེ་བཏང་བཞག་ཡིན། སྤྱི་འཐུས་མི་འགྱུར་རྡོ་རྗེ་ལགས་སུ་གྲོས་ཚོགས་འཕར་མ་ཚོགས་མ་ཐུབ་པར་སོང་། མ་འོངས་པར་ཚོགས་གཙོ་ཚོགས་གཞོན་དང་སྲིད་སྐྱོང་བཅས་ཀྱི་དམ་འབུལ་ཞུ་ཡུལ་ལ་སོགས་པའི་དཀའ་སེལ་གྱི་ཐབས་ལམ་ག་རེ་ཡོད་མེད་བཀའ་འདྲི་ཞུས་པར། ཁོང་གིས་ཁྲིམས་ཞིབ་པ་གསུམ་འཕོ་འགྱུར་དང་འབྲེལ་བའི་གྲོས་ཆོད་ཡིག་ཆ་ཨང་39པ་དེ་བཅའ་ཁྲིམས་དང་འགལ་བ་ཞིག་ཆགས་ཡོད་སྟབས། ཁྲིམས་ཞིབ་པ་རྣམ་པས་བཅའ་ཁྲིམས་སྲུང་སྐྱོབ་ཆེད་དུ་ལས་འཁུར་རང་འཇགས་བཞེས་དགོས་པ་སོགས་ཐབས་ལམ་ཁག་ཅིག་ཡོད་པ་གསུངས་གནང་བྱུང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཨ་ནི་བཅའ་ཁྲིམས་ལེའུ་དང་པོའི་དོན་ཚན་དང་པོ་གཉིས་པ་གང་རུང་གཅིག་གི་ལམ་ནས་ཨ་ནི་ང་ཚོ་ལ་ཡ་ཕྱོགས་སྟོན་ཅིག་གནང་རོགས་གནང་ཞེས་བྱས་ནས་ཅིག་ཞུས་པ་ཡིན་ན། ཨ་ནི་ཡང་གལ་སྲིད་དེའི་ཐོག་ལ་ཡ་སྐྱབས་མགོན་རིན་པོ་ཆེ་གིས་གསན་བཞེས་ཅིག་གནང་བྱས་ནས་མར་ཅིག་བཀའ་ཕེབས་པ་ཡིན་ན། ཨ་ནི་ཡང་གནས་ཚུལ་ཅིག་གསལ་པོ་ཆགས་འགྲོ་ཡོད་འགྲོ་ཞིག། ཁྲིམས་ཞིབ་པ་རྣམ་པ་གསུམ་ཡར་ཕེབས་པ་ཡིན་ན། ད་འདི་ཁོ་རང་ཚོ་གི་ཕེབས་ཡག་ལ་ཡ་ངའི་བསམ་པ་ལ་ཆ་རྐྱེན་མང་པོ་ཡོད་རེད་བསམ་གྱི་འདུག། དང་པོ་དོན་ཚན་དང་པོ་དེ་ག་རེ་ལབ་པ་ཡིན་ན། ད་ལྟའི་གྲོས་ཆོད་ཨང་39པ་ཁོ་རང་ཁྲིམས་མཐུན་ཆགས་ཀྱི་ཡོད་མ་རེད། མི་མང་མང་པོ་ཅིག་གིས་འདི་ཕྱིར་འཐེན་བྱེད་ཀྱི་འདུག་གསུང་གི་ཡོད་རེད། ཕྱིར་འཐེན་བྱེད་ག་ཡོད་མ་རེད། ཁོ་རང་དང་པོ་ནས་ཆ་རྐྱེན་ཚང་གི་ཡོད་མ་རེད། ཁོ་རང་ཁྲིམས་འགལ་གྱི་ཐོག་ནས་གྲོས་ཆོད་བཞག་པ་རེད། ཁྲིམས་འགལ་གྱི་ཐོག་ནས་གྲོས་ཆོད་བཞག་པ་ཡིན་དུས་ཁོ་ལ་ཕྱིར་འཐེན་བྱེད་ག་ཡོད་མ་རེད། དེ་འདྲ་ཡོད་ད་ལྟའི་ཆ་ལ་ཁྲིམས་ཞིབ་པ་རྣམ་པ་གསུམ་ཨ་ནི་ཡར་ཕེབས་པ་ཡིན་ན། ང་རང་གི་ཐུགས་བསམ་བཏང་བ་ཡིན་ན་ད་ཅིག་གི་དགོས་པ་རྒྱུ་མཚན་བཅའ་ཁྲིམས་ཀྱི་ཐོག་ནས་གང་ཅིའི་ཐད་ནས་གང་ལྟར་ཡར་ཕེབས་པ་ཡིན་ན་ཕེབས་ཡག་གི་ཐབས་ལམ་འདུག་བསམ་གྱི་འདུག་ལགས། པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས།